ད་དེ་ནས་ནི་ད་དེ་ལས་བསྡོམས་ནང་ལ་ཡ་མར་གསུངས་པ་ནང་བཞིན་བྱས་བྱས་ཅིག་ཕལ་ཆེར་ད་ཉེ་བའི་ཆར་ད་ལོ་10་འདིའི་རིང་ལ་ཡ་ཨ་ནི་ཁྱེད་རང་ཚོའི་ལས་འགན་བསྒྲུབས་བཞག་པ་ད་མར་རྣམ་གྲངས་རོ་མ་བང་ཅིག་བགྲངས་ཡོང་དུས་ཞེ་དྲག་ཡག་པོ་བྱུང་ཤག་བསམ་གི། ཨ་ནི་ཅིག་ཁོ་རང་བཞིན་གྱིས་ད་ང་ཚོའི་བོད་མིའི་སྤྱི་ཚོགས་ནང་གི་བོད་མིའི་བསམ་བློའི་ནང་ལ་ཡ་ཅིག་ཕ་གིའི་གོ་རྟོགས་གསར་པ་ཟེར་ནས་མི་འདུག་ཅིག་སོ་སོའི་ཅིག་ལས་འགན་རོ་གསར་པ་ཅིག་ཕ་གིའི་ངོ་ཆར་འཕྲོད། ཅིག་དེ་འདྲའི་ཐོག་ནས་སེམས་ཤུགས་ཅིག་འབར། ཨ་ནི་སེམས་ཤུགས་འཕར་བ་ནང་བཞིན་གྱི་འབད་རྩོལ་བྱས་ནས་ཡོང་དུས་གྲུབ་འབྲས་ཅིག་ཐོན། ཅིག་བོད་ཀྱི་བུད་མེད་ཟེར་ནས་འཛམ་བུ་གླིང་འདི་སྒང་ལ་མིང་ཐོན་ཡག་རུ་ཆགས་ཡོང་དུས་ཁོ་མིའི་ཆོས་ཉིད་རེད། ཁོ་རང་བཞིན་གྱི་ཅིག་སེམས་ནང་ལོགས་ལ་ཡ་སྤྲོ་བ་གསར་པ་རུ་ཅིག་དང་སྤོབས་པ་གསར་པ་རུ་ཅིག་སོ་སོ་སོའི་ཅིག་གདེང་ཚོད་རུ་གསར་པ་ཅིག་ཁོ་ཐོབ་ཐུབ་ཡག་ཡིན་དུས། ད་གང་ལྟར་ད་ཅིག་འདས་པའི་ལོ་ཡུན་འདིའི་རིང་ལ་ཡ་ཁྱེད་རང་ཚོས་ཅིག་འབད་རྩོལ་བྱས་ནས་གྲུབ་འབྲས་ཐོན་པ་དེ་དེ་ཤ་ཡག་པོ་བྱུང་ཤག་ཨ་ནི་ད་ག་ཅིག་ད་གྲུབ་འབྲས་རུ་ཐོན་པ་དེ་ཨ་ནི་གཙོ་ཆེ་ཤོས་མི་ཚང་མས་ཅིག་ལྷག་བསམ་གྱིས་ཀུན་ནས་བསླངས་ཏེ་ཨ་ནི་ཧུར་ཐག་པ་ཐག་ད་བྱས་པའི་གྲུབ་འབྲས་རེད། དེ་འདྲ་ཡིན་དུས་ཙང་ནས་ངས་ཁྱེད་རང་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཟེར་འདོད་བྱུང་། ཨ་ནི་ང་ཙམ་དུ་མ་ཟད་པའི་དངོས་གནས་ང་རང་ཚོ་ད་བོད་མི་ཅིག་སྤྱི་བོ་གནམ་བསྟན་ཚང་མ་ལོག་གིས་བོད་སྤྱི་པའི་དོན་དག་ལ་ཡ་ཅིག་སྒོ་གང་ས་ནས་ཕྱར་བ་གྲུ་འདེགས་བྱས་ནས་བྱེད་མཁན་བྱུང་ན་ད་སུ་ཡིན་ནའི་རྗེས་སུ་ཡི་རང་བྱེད་ཀྱི་རེད། སུ་ཡིན་ནའི་མངོན་པར་བསྟོད་ཡོང་གི་རེད། དེ་འདྲ་ཡིན་དུས་ཅིག་བོད་མི་སྤྱི་ཡོངས་ཀྱི་ཚབ་བྱས་ནས་ཕལ་ཆེར་ངས་ཐུགས་རྗེ་ཆེ་ཟེར་ནས་ལབ་ཐུབ་ཡག་ཅིག་རེད། དེ་ཙམ་དུ་མ་ཟད་པའི་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་འགྲོ་བ་མིའི་རིགས་ཨ་ནི་འཕྲལ་ཕུགས་ཀྱི་ད་གནས་ཚུལ་རང་བཞིན་གྱི་བོད་ཀྱི་བསམ་བློ་འཁོར་ཐུབ་ཡག་ཡོད་དེ་ངེད་ཀྱི་ད་མིའི་བསམ་བློའི་ནང་ལ་ཡ་ཁོ་རང་བཞིན་ལྷན་སྐྱེས་ལ་དྲང་པོ་བྱེད་ཡག་དང་ཅིག་སྤྱི་ཕན་སྒྲུབ་ཡག་ཟེར་མཁན་དེ་ཁོ་ཡི་རང་ཅིག་ཁོ་སུ་ཡིན་ནའི་ཁོ་བྱེད་ཀྱི་རེད། ས་དེ་འདྲ་སོང་བ་ཡིན་དུས་ཙང་ནས་ཅིག་དངོས་གནས་རང་ཅིག་འཛམ་བུ་གླིང་སྤྱིའི་དཔེར་ན་ཅིག་མི་མང་མདུན་སར་ཡིན་ནའི་ང་རང་ཚོ་བོད་པའི་བུད་མེད་ཚོས་བོད་ཀྱི་ཁོ་ག་སོག་རེད། མི་གྲལ་རུ་དེ་ཡ་ཚུད་ཡག་ཅིག་གི་གང་ལྟར་གྲུབ་འབྲས་ཐོན་པའི་བྱས་རྗེས་རུ་བཞག་པ་དེ་དངོས་གནས་རང་བོད་ཀྱི་མཚན་ལ་ཁུངས་འདེད་ཡོང་ཡག་ཏན་ཏན་ཕན་ཐོགས་བྱུང་ཡོད་རེད། བོད་སྤྱི་པའི་དོན་དག་ཡིན་ནའི་ཕན་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ཐུགས་རྗེ་ཆེ་ཟེར་ནས་ང་ཞུ་འདོད་བྱུང་ལ། ཨེ་ད་ཕན་ཆད་ལ་ཡ་ཅིག་ཉམས་མྱོང་ག་ལ་གང་འཚམ་ཅིག་ད་བྱུང་བྱས། ཨ་ནི་ཁྱེད་རང་ཚོ་བས་ན་བསམ་བློའི་ནང་ལ་ཡིན་ནའི་ཕལ་ཆེར་ལབ་པ་ནང་བཞིན་བྱས་ནས་ཅིག་སོ་སོ་སོའི་ཕ་གིའི་གདེང་ཚོད་རུ་ཏོག་ཙམ་ཕ་གིའི་ཡོང་ཡག་ཅིག་ད་ཆགས་ནས་ཡོང་བ་ཡིན་དུས་ད་འདི་མ་ཚར་བ་དེ་བཞག་བྱས་ད་ད་དུང་མུ་མཐུད་ནས་འབད་རྩོལ་སྐྱེད་ཡག་དེ་ད་ཞེ་དྲག་གལ་ཆེན་པོ་རེད། ཚང་མ་ལོག་གི་ཧུར་ཐག་པ་ཐག་བྱེད་རོགས་བྱེད་ཟེར་ནས་འབོད་སྐུལ་ནན་པོ་བྱས་ནས་བྱེད་ཡག་ཡིན། དེ་ནས་ད་ང་ཚོ་ཅིག་ནུས་པ་འདོན་ས་ལ་ཡ་ཨ་ནི་གཙོ་ཆེ་ཤོས་ད་ང་རང་ཚོ་ཅིག་བོད་རང་དབང་གི་དོན་དག་ལ་ང་ཚོ་བོད་མི་ཚང་མ་ལོག་ད་སེམས་ཤུགས་རུ་བསྒྲིལ་ནས་ཅིག་ཐབས་ཤེས་བྱེད་ཀྱི་ཡོད་རེད། ཕྱོགས་གཅིག་ནས་ང་ཚོའི་དོན་དག་དེ་བདེན་པའི་དོན་དག་ཅིག་ཡིན་པ་རེད། ཆས་ཀྱི་ཆུང་བ་ལ་ཐུབ་ཚོད་བཏང་ཡག་ཟེར་མཁན་དེ་མ་འོས་པ་ཞིག་རེད། ཨ་ནི་གཉིས་ནས་ང་རང་ཚོའི་བོད་ཀྱི་རང་དབང་སྒྲུབ་ཡག་ཟེར་མཁན་དེ། ཕ་སི་དེ་ང་ཚོ་བཙན་དབང་བཤད་མཁན་དེ་ཚིག་ས་ཁོང་ཁྲོ་བྱས་ནས་གནག་སེམས་གནོད་སེམས་ཀྱི་ཐོག་ནས་ང་ཚོས་ཚུར་དེ་ལས་འགུལ་བྱེད་ཀྱི་ཡོད་མ་རེད། ལྷག་བསམ་རྣམ་དག་གི་ཐོག་ནས་ང་རང་ཚོ་ལ་ཡིན་ནའི་བསྡད་ཅིག་དང་། ང་ཚོ་ཐུབ་ཚོད་བཤད་མཁན་ངོས་ལ་ཆ་བཞག་ནས་ཕྱིན་ཆད་ཕན་པ་ཞིག་ང་ཚོས་བྱེད་ཐུབ་པ་ཞིག་ཡོང་གི་རེད་བསམ་པའི་རེ་བ་དང་སྨོན་ལམ་འདི་བརྒྱབ་བྱས་ང་ཚོའི་ལས་འགུལ་འདི་སྒྲུབ་ཀྱི་ཡོད་རེད། ལྷག་བསམ་རྣམ་དག་ཐོག་ནས་བྱེད་ཀྱི་ཡོད་རེད། ཨེ་ནི། དེའི་ཐོག་ལ་ཡ། ད་ང་རང་ཚོ་བོད་མི་རིགས་ཟེར་བསྡད་ཡ་དེ། ཕྱི་དངོས་པོ་ཁྲ་ཁྲ་སིང་སིང་མེད་བསྡད་མཁན་གྱི་རྗེས་ལུས་ཅིག་ཏན་ཏན་རེད། ང་ཚོ་རྗེས་ལུས་ཐེབས་ས་དེ་ནང་ལོགས་ལ་ང་ཚོ་ཡར་རྒྱས་གཏང་དགོས་ཡ་ཞིག་རེད། རེད་དེ་ཡིན་ནའི་ཅིག་ནང་བསམ་བློའི་ཅིག་ད་འཁྱེར་སོ་དང་ཅིག་ནང་བསམ་བློའི་ཡར་རྒྱས་དང་འབྲེལ་བའི་ཅིག་བོད་པའི་རིག་གཞུང་འདི་དངོས་གནས་རང་ཅིག་མི་སུ་གཅིག་ལ་ཡང་སྨོན་མི་དགོས་པ་ཅིག་ད་ཏན་ཏན་ཡོད་བསྡད་པ་ཞིག་རེད་ཤག་ད་ང་ཚོ་དེ་བཙན་བྱོལ་བ་ཆགས་ཨ་ནི་ཅིག་མི་མང་པོ་ཅིག་འབྲེལ་བ་རུ་འདུག་ཆགས་ནས་ཡོང་དུས། ཨ་ནི། ཁོ་ང་རང་ཚོས་ཅིག་དངོས་གནས་རང་ཅིག་བོད་པའི་རིག་གཞུང་ཟེར་བསྡད་ཡ་དེ་ཁོ་འདྲ་འདྲ་ནང་ནས་མི་འདྲ་ཞིག་ཡོད་བསྡད་པས། ཨ་ནི་ངོ་བོ་རུ་ཁོ་ཇེ་གསལ་ཇེ་གསལ་ལ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་བོད་པའི་རིག་གཞུང་ཅིག་བཟང་པོ་ཞིག་ཡོད་བསྡད་པ་དེ་གིས་སོ་སོ་རང་ཉིད་ལ་ཡ་ཅིག་སེམས་ལ་ཅིག་ཞི་བདེའི་ཚོར་བ་རུ་མི་འདྲ་ཅིག་སྤྲད་ཀྱི་ཡོད་པ་ཙམ་དུ་མ་ཟད་པས། ཨ་ནི་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཏན་ཏན་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ང་ཚོ་ནུས་པ་ག་ལ་གང་འཚམ་ཞིག་ད་ཏན་ཏན་ཡོད་བསྡད་པ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་སྒྲུབ་ཡག་གི་རང་དབང་དེ། བོད་མི་ས་ཡ་6་གཅིག་པོ་གི་ད་ཁེ་ཕན་མ་ཡིན་པ། ང་ཚོ་རྒྱ་ཆེན་པོ་ཞིག་གི་ད་ཁེ་ཕན་དང་འབྲེལ་བསྡད་པ་ཞིག་ད་གསལ་པོ་རེད། མདོར་ན་དཔེར་རྒྱ་མིའི་ཁེ་ཕན་ཏན་ཏན་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་རྒྱུ་དངོས་པོའི་ཐོག་ནས་ང་ཚོ་རྒྱ་མི་ལ་ཕན་ཐོགས་བྱེད་དགོས་ཡ་ཡོད་མ་རེད་ལ། བྱེད་ཐུབ་ཡ་གང་ཡོད་མ་རེད། ཁོ་རང་ཚོ་ཨ་རི་པ་ཏོ་ཧུར་ཐག་པ་ད་འཕྲོག་པ་རེད། ད་འཕྲོག་པ་དེ་གི་ཕྲན་བུ་ཕྲན་བུ་ཕན་ཡོད་ན་གང་ཤེས་མ་གཏོགས་དེ་ལས་ལྷག་གི་ང་ཚོ་ཕན་ཐོགས་བྱེད་དགོས་ཡ་གང་ཡོད་མ་རེད། བྱེད་ཐུབ་ཡ་ཡོད་མ་རེད་དེ། ཡིན་ནའི་ནང་བསམ་བློའི་ཐོག་ནས་ང་ཚོ་ཏན་ཏན་རྒྱ་མི་མང་པོ་ཞིག་ལ་ཕན་ཐོགས་བྱེད་ཐུབ་ཡ་དེ་100%ངས་ཚོད་ཐིག་གི། ས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་རང་དབང་སྒྲུབ་ཡ་ཟེར་མཁན་དེ་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ང་རང་ཚོའི་ལས་འགན་འདི་དངོས་གནས་དྲང་གནས་ཀྱི་ཅིག་རྒྱུ་མཚན་ལྡན་པ་ཅིག་དང་ཡང་དག་པ་ཅིག་དང་། མདོར་ན་དཔེར་ན་ཆོས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ད་ཅིག་པའི་རྒྱལ་བ་སྲས་དང་བཅས་པའི་དྲུང་ལ་ཡ་ང་ཚོའི་ལས་འགུལ་འདི་ད་ཅིག་མི་དེ་མ་སོང་ན་ཧ་ལམ་ཅིག་སྒྲུབ་པའི་མཆོད་པའི་ཚུལ་དུ་ཕུལ་ཆོག་པ་ཅིག་ཆགས་བསྡད་ཡོད་རེད། ང་ཚོའི་རང་དབང་ལས་འགུལ་སྒྲུབ་ཡ་དེ། ཨ་ནི་མཐོ་གནོན་ཕྲག་དོག་འགྲན་སེམས་ཆགས་སྡང་གི་གཞན་དབང་ཅན་གྱི་འོག་ནས་ང་ཚོས་ལས་ཀ་དེ་བྱེད་ཀྱི་ཡོད་པ་ཡིན་ན། མི་རིགས་ཀྱི་ཁེ་ཕན་དང་འབྲེལ་བ་ཡོང་གི་ཡོད་ཤས་ཤིག་ཕན་གྱི་ཡོད་འགྲོ་སྟེ། ཅིག་དྲང་བདེན་དང་ཅིག་རྒྱལ་བ་སྲས་དང་བཅས་པའི་དྲུང་ལ་ཡ་ད་དགྱེས་པའི་མཆོད་པ་ལ་འགྲོ་མི་འགྲོ་ཐེ་ཚོམ་རེད། ཡིན་ནའི་ང་རང་ཚོ་ཚུར་ཕྱོགས་དེ་ལས་ཀ་བྱེད་ཡ་དེ། ད་ལྟ་བཤད་མ་ཐག་པའི་རྒྱུ་མཚན་དེ་དག་ལ་བརྟེན་ནས་ང་ཚོས་དེ་དངོས་གནས་རང་ཅིག་རྒྱལ་བ་དགྱེས་པའི་མཆོད་པ་ཡིན་བསམ་པ་ཅིག་ང་རའི་ངོས་ནས་དེ་འདྲ་ཅིག་དྲན་བསྡད་ཀྱི་ཡོད། ངོས་འཛིན་དེ་འདྲ་ཅིག་བྱེད་བསྡད་ཀྱི་ཡོད། ཡིན་ནའི་ད་འདི་ལ་འགྲོ་དང་མ་འགྲོ་ཡང་གཙོ་བོ་ཅིག་སྒེར་གྱི་སོ་སོའི་བསམ་བློའི་རང་ཅིག་ལྷག་བསམ་གྱི་གཞན་ཕན་གྱི་ལྷག་བསམ་གྱི་ད་རྒྱབ་འཁྱོག་པ་ཅིག་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་རྩ་བའི་ལས་འགན་ངོ་བོ་དེ། དངོས་གནས་རང་ཕ་གིའི་གཞན་ཕན་གྱི་རང་བཞིན་ཅན་ཞིག་ཡིན་པ་ཡིན་ན་ཡང་། དེ་སྒྲུབ་པའི་གནས་སྐབས་ལ་གང་ཟག་བྱེ་བྲག་པ་ཅིག་གི་བསམ་བློའི་ནང་ལ་ཡང་། མི་ཕལ་པའི་ཆགས་སྡང་ཕྱོགས་ལྷུང་གི་དང་བློ་ངན་པའི་གཞན་དབང་དུ་བཏང་པ་ཡིན་ན་ནི་ཡང་གནས་ཚུལ་ཁག་ཁག་རེད། ད་དེ་འདྲ་སོང་བ་ཡིན་དུས་ཙང་ནས། ད་བར་དུ་ཁྱེད་རང་ཚོས་དང་ཅིག་བྱས་བཞག་པ་དེ་རིགས་ཞེ་དྲག་ཡག་པོ་བྱུང་ཤག་ལ། ད་མུ་མཐུད་ནས་གཙོ་ཆེ་ཤོས་ད་བོད་རང་དབང་གི་བདེན་མཐའ་གསལ་ཡག་གི་ཐོག་ལ་ཡ་ད་བོད་མི་ཚོའི་ངོས་ནས་ད་ཅིག་རྒྱལ་སྤྱིའི་ད་བུད་མེད་ཀྱི་གདན་འདྲེན་རུ་ཁོའི་ནང་ལོགས་ལ་ང་ཚོ་བོད་པའི་བུད་མེད་ཀྱི་ད་ཐོབ་ཐང་རུ་ཁོ་ཕུག་ནང་མཉམ་དུ་ལ་བཅད་ཐུབ་ཡག་ཅིག་གི་ད་གོ་སྐབས་རུ་ཆགས་ནས་ཡོང་བ་ཡིན་དུས། དེ་ལ་དེ་བརྟེན་གྱི་གང་ལྟར་འབྲེལ་བ་ཇེ་མང་ཇེ་མང་ཞིག་ཏན་ཏན་ཤུགས་མ་ཐུག་ཡོང་གི་རེད། ཨ་ནི་ཁྱེད་རང་ཚོ་ངོས་ནས་ཡིན་པ་ཡིན་ན་ཡང་ཅིག་ཚུར་བརྡ་ལན་མ་བྱས་ན་ད་ག་རེད་མ་གཏོགས་གཞན་ང་ཚོ་ཕར་ཅིག་འབད་རྩོལ་བྱས་ནས་ཅིག་མགོ་དང་མ་སོང་ནས་ཕར་རྡུང་ཡག་དེ་རང་གལ་ཆེན་པོ་རེད་ཤག་སྐབས་རེ་ང་རང་ཚོ་བོད་པ་ཕྱོགས་གཅིག་ནས་མ་ཤེས་པ་ཡིན་འགྲོ། ཕྱོགས་གཅིག་ནས་ལེ་ལོ་ཡི་མེད་འགྲོ། གང་ལྟར་དེ་འདྲས་ཀྱི་ཐོག་ནས་ཚུར་མགོ་རྡུང་མཁན་ཅིག་མ་བྱུང་བར་དུ་ང་ཚོས་ཕར་ཅིག་གཞེན་སྐུལ་ཅིག་སྐུལ་མ་ཞུ་ཡག་རོ་ཁོ། ཅིག་མ་འདང་བའི་བཟོ་འདྲ་སྐབས་རེ་ཡོང་གི་ཡོད་པའི་བཟོ་ཞིག་མཐོང་ཡོང་གི་འདུག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཏན་ཏན་འོ་ད་གོ་སྐབས་རུ་ཁོ་ཇེ་བཟང་ཇེ་བཟང་ལ་འགྲོ་གི་ཡོད་པ་ཡིན་དུས་ཨ་ནི་ཚང་མས་ད་ཅིག་གོ་སྐབས་རུ་ཕར་བཙལ་ནས་ང་ཚོའི་དེ་དྲང་པོ་དྲང་བཞག་ཅིག་དང་བདེན་པ་བདེན་ཐོག་ལ་འཁྱོལ་ཅིག་གི་ད་ལས་འགུལ་ཡིན་པ་ཡིན་དུས་དེ་ང་ཚོ་ངོ་གནོང་དགོས་ཡག་ད་ཅིག་ཕམ་ཤོར་དགོས་ཡག་ཁྱོན་ནས་ཡོད་མ་རེད། ས་དེ་འདྲས་སོང་བ་ཡིན་དུས་ཙང་ནས་དེ་བ་ད་མུ་མཐུད་ནས་ཤུགས་རྒྱག་ཡག་དེ་གལ་ཆེན་པོ་རེད་ཤག་དེ་ནས་ད་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། ཅིག་ད་གི་ཨ་འདྲ་ཅིག་ད་བོད་ནས་ཚུར་ཨ་འདྲ་དཔེར་ན་ཡོང་བསྡད་མཁན་གྱི་ཅིག་ད་བཙུན་མ་ཚོ་རེད། ཅིག་ད་ག་ནང་བཞིན་གྱི་ཅིག་ག་སོ་རེད། ཨ་ནི་སྤུ་གུ་ཆུང་ཆུང་གི་ཅིག་ད་ཕ་མ་ལྷག་དོན་ཅིག་ཨ་མ་ཅིག་དཀའ་ངལ་ཅན་ཅིག་དེ་འདྲ་རུ་དེ་འདྲའི་གི་ཐོག་ལ་ཁྱེད་རང་ཚོ་ཨ་འདྲ་བསམ་བློ་བཏང་ནས་ཕར་རོགས་རམ་གྱི་ཐབས་ཤེས་རུ་འདུག་བྱེད་ད་དེ་ཡག་པོ་ཞེ་དྲག་བྱུང་ཤག་ལ་ཞེ་དྲག་ཡག་པོ་རེད། ཨ་ནི། བྱས་ནས་ད་གང་ལྟར་སྤྱི་ཡོངས་ཀྱི་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་འཕྲོད་བསྟེན་གྱི་སྐོར་ཡིན་ནའི་རེད། ཅིག་ད་ག་ནང་བཞིན་གྱི་ཅིག་ད་ཤེས་ཡོན་གྱི་སྐོར་ཡིན་ནའི་རེད། ཅིག་དེ་འདྲའི་གི་ཐོག་ལ་ཡ་ཨ་ནི་བུད་མེད་ཚོའི་རང་ཅིག་བོད་ཀྱི་ཤུགས་རྒྱག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ང་རང་ཚོ་དེ་བོད་གཞུང་གི་སྒྲིག་འཛུགས་ཅིག་ཡོད་རེད། སྒྲིག་འཛུགས་འདི་གཅིག་པོ་གི་ཐོག་ནས་ཨ་ནི་ཚང་མ་ལོག་ལ་ནུས་པ་ཁྱབ་ཐུབ་ཡ་ཟེར་མཁན་དེ་ཁག་པོ་རེད། ཟེར་ངས་ནམ་རྒྱུན་རྟག་པར་བཤད་བསྡད་ཡ་དེ། ཅིག་བོད་པའི་གཞོན་ནུའི་ཚོགས་པ་ཡིན་ནའི་འདྲ་འདུག་ཅིག་བུད་མེད་ཚོགས་པ་ཡིན་ནའི་འདྲ་འདུག་ཅིག་དེ་དང་དེ་འདྲ་གི་ང་རང་ཚོ་ཅིག་ད་ཚོགས་པ་རུ་འདྲ་མི་འདྲ་ཡོད་པ་དེ་ཚོའི་གྲས་ཀྱི་ད། ཐོབ་ཐང་རྩོད་ས་ཅིག་ལ་ཡ་ངས་དང་པོ་སླེབས་ཡོང་ངས། ལས་འགན་སྒྲུབ་ས་ཅིག་ལ་ཡ་ཕར་ཕྱིན་ནས་བཙལ་ན་མ་གཏོགས་ཨ་ནི་མ་རྙེད་མཁན་བཟོ་འདྲ་དེ་འདྲས་མེད་པ་ཅིག་དང་ཅིག་ཚང་མས་ང་ཚོ་བོད་སྤྱི་པའི་དོན་དག་རེད་མ་གཏོགས་ང་ཚོ་མིང་བཟོ་ཡག་གི་དོན་དག་མ་རེད། ཕར་ཚུར་གཅིག་གིས་གཅིག་ལ་ཡ་གཅིག་གིས་ཀྱག་ཀྱག་བྱེད་རེས་བྱེད་ཡག་གི་དོན་དག་མ་རེད། ང་ཚོ་སྤྱི་པའི་དོན་དག་བྱེད་ཀྱི་ཡོད་རེད། ད་ད་གིན་ལབ་པ་ནང་བཞིན་རེད། ཅིག་དངོས་གནས་ཅིག་ཆོས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་འདི་ཕྱི་གཉིས་ཡོད་ཅིག་དང་སོ་སོ་བསོད་ནམས་ཀྱི་ཚོགས་བསགས་ཡག་ཅིག་གི་ད་དོན་དག་འདྲ་བསྡད་པ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཚང་མས་ ད་ཅིག་སྤྱི་པའི་དོན་དག་ལ་ཡ་ཨ་ནི་ཧུར་སྐྱེད་བྱས་ནས་ཚང་མས་ཅིག་སྒོ་གང་ས་ནས་འབད་རྩོལ་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་བུད་མེད་ཚོགས་པ་ཡིན་ནའི་དེ་དེ་བཞིན་བྱས་ནས་ཅིག་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ཀྱི་ཅིག་ད་འཕྲོད་བསྟེན་རེད། ཅིག་སློབ་གསོ་རེད། ཅིག་དེ་འདྲ་གི་ཐོག་ལ་ཡ་ཤུགས་རྒྱག་ཡ་དེ་གལ་ཆེན་པོ་ཅིག་འདུག་ཨ་ནི་དེ་ནས་ད་དམིགས་བསལ་ག་རེ་འདུག་བ། ད་གྲྭ་བཙུན་བྱས་ནས་ད་བཙུན་མའི་ཁོངས་འདི་ཁྱེད་རང་ཚོ་ད་བུད་མེད་ཚོགས་པ་དང་དམིགས་བསལ་གྱི་འབྲེལ་བ་རུ་བྱུང་གི་ཡོད་པ་ཡིན་ན་ནི། ཡང་ཅིག་རྩ་བ་རང་མི་བཙུན་མའི་སྒྲིག་འཛུགས་མི་བཅོམ་ལྡན་འདས་ཀྱི་སྟོན་པ་བཀའ་དྲིན་ཅན་ཁོ་རང་རང་ཉིད་ཀྱིས་གང་ལྟར་ཅིག་བསླབ་པ་ནོད་ཕྱིན་ཆད་ལ་ཡ་ཨེ་ནི་འགྲོ་སྟངས་སྡོད་སྟངས་དེ་ཡི་དེ་མདོར་ན་ཟ་སྟངས། འཐུང་སྟངས་ཚུན་ཆད་ལ་སྟོན་པ་བཀའ་དྲིན་ཅན་གྱིས་ལམ་སྟོན་ཅིག་གནང་ཡོད་རེད། དེ་གཞི་བཟུང་གི་ཐོག་ནས་ད་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། བསམ་དམིགས་བསལ་དེ་ད་ཅིག་ལ་དེ་སྒང་ལ་པགས་དེ་སོར་རྒྱབ་དགོས་ཡ་ད་ག་གེ་ཡོད་མ་རེད་དེ། ཡིན་ན་ཡང་ཁྱེད་རང་ཚོས་ཅིག་ཚོགས་པ་ཅིག་ངོས་ནས་ཡང་ཅིག་དེ་འདྲའི་གི་ཐོག་ལ་ཡ་མཐུན་རྐྱེན་སྦྱར་དགོས་ཀྱི་ཡོད་རེད་ལ། མཐུན་རྐྱེན་སྦྱར་ར་དང་ཆབས་ཅིག་ཡང་ཕ་གིར་ཅིག་ད་ཅིག་ཕར་གྲྭ་བཙུན་ཟེར་བ་རེད། ད་ག་ད་བཙུན་མ་ཅིག་ཡང་ཅིག་སྤུས་དག་པོ་ཡོང་ཡག་ཐོག་ལ་ཅིག་ཁུར་མཉམ་ལེན་བྱས་ནས་ད་ཅིག་ཕར་དོ་སྣང་རུ་བྱེད་ཐུབ་ན་ཡག་པོ་ཞིག་རེད།